འདོད་པ་མྱོང་རུང་ཡིན་ཕྱིར། ཡིན་ཙང་དེ་རུ་དེའི་རྒྱུད་ལ། མི་གཅིག་ལ་མི་མཚུངས་པར་འདོད་པ་མེད་ཕྱིར། འོ་ཚ་མེད་པ་ཡིན་པར་ཐལ། མི་གཅིག་ལ་མི་མཚུངས་པར་ཁེགས་པ་ཡིན་ཕྱིར། ཟེར་གྱི་མེད། འདོད་པ་མེད་པ་ལབ་ཀྱི་མེད། དེའི་རྒྱུད་ལ་མི་གཅིག་ལ་མི་མཚུངས་པར་འདོད་པ་མེད་པ་ཡིན་པར་ཐལ། མི་གཅིག་ལ་མི་མཚུངས་ཁེགས་ཚར་བ་ཡིན་ཕྱིར། ཚ། མི་གཅིག་ལ་མི་མཚུངས་ཁེགས་ན། གང་ཟག་དེའི་རྒྱུད་ལ་གང་ཟག་དེ་ལ་མི་གཅིག་ལ་མི་མཚུངས་ཁེགས་ན། རྫུན་སྤོང་ཁེགས་ན། གང་ཟག་དེའི་རྒྱུད་ལ་མི་གཅིག་ལ་མི་མཚུངས་པར་སྤོང་བ་མེད་པ་མེད་པ་ལ། འོ་ཚ། རེ་བ་རྫོགས་པ་དེ་གང་འདུག་རེ་བ་རྫོགས་པ་དང་ཨ་ནི། མར་དང་། རེ་བ་རྫོགས་པ། མར་དང་། རེ་བ་རྫོགས་པ་དང་ཨ་ནི་གཅིག་དེ་ཨ་ནི་ག་རེ་དཔེར་ན། བླ་ཡི་དགྲ་ལ་རྩོད་པ་དེའི་ཚེ་ན་གཞན་དེ་ཕམ་པ་དེའི་ཚེ་ན་ནི་བོད་པ་རེད་ལ་རོ། གཞན་གྱི་དངོས་པོར་བསྐུར་བ་དེའི་ཚེ་ན་ཨ་ནི་གཞན་དེ་གི་ཨ་ནི་རེ་བ་རྫོགས་པ་དེའི་ཚེ་དེ་ཙང་ཨ་ནི་ནི་བོད་པར་ཟེར་བ་ཡིན་པའི་ཕྱིར། མ་ཡིན་ན་གཞན་མཚུངས་ཀྱི་ཡན་ལག་དང་ལྡན་པ་ཟེར་ནས་ལབ་མི་དགོས་ཕྱིར། གཞན་གསུམ་པ་སྦྱོར་བ་མཐར་ཐུག་ཆ་ཚང་འགྲོ་དགོས་ར། གཞན་གསུམ་པ་སྦྱོར་བ་མཐར་ཐུག་ཡན་ལག་ཆ་ཚང་ཚང་ནས་མཐར་ཐུག་དེ་ལ་ རེད་ད། ཡིན་ན་ཚུར་ཉོན། ཡིན་ན་ཚུར་ཉོན། ཡིན་ན་ནི། ཡིན་ན་ཚུར་ཉོན། ཡིན་ན་ནི། ཡིན་ན་ཚུར་ཉོན། ཡིན་ན་ནི། ཡིན་ན་རེད་ད། ཡིན་ན་ནི་འབད་པ་ཟེར་ཡ་དེ། འོ་ལགས་སོ། བསྐུར་པའི་གང་ཟག་དེ་གིས་ནི་གཞན་གང་ཟག་གཞན་དེ་གིས། འོ་ལགས་སོ། རེ་བ་ཨ་ནི། རེ་བ་གི་ཨ་ནི་དཔེར་ན་རེ་བ་ལས་འདས་པ་ཚང་ལས་འདས་ལ་ཟེར་ནས་ནི་འབད་པར་ཟེར་བ་མ་ཡིན་པ། དེ་གཞན་གསུམ་པའི་ཞེས་སོགས་རེད། ད་ལྟའི་ཡན་ལག་གཞན་གསུམ་ལ་སོང་། ཡན་ལག་གཞན་གསུམ་གྱི་དབང་དུ་བྱས་ནས་བཞག་དགོས་རེད། དེ་བ་གནས་ནས་འབད་པ་ཙམ་ལ་བྱེད་དགོས་མ་རེད། གནས་ནས་འབད་པ་དེ་ཤེས་པ་དེའི་སྟེང་ནས་ཚོགས་ལ་བྱེད་དགོས་རེད། ད་རང་ཡན་ལག་གཞན་གསུམ་དབང་དུ་བྱས་ནས་གནས་ནས་འབད་པ་དེ་ཚོགས་ལ་བྱེད་དགོས་རེད། སྲིད། ད་ལྟ་དེ་མི་གང་ཞིག་ཁ་ཚ་དེ་མ་ཤེས་ནས། བ་ད། ཡིན་ན་དེ་འདྲ་བ་དེ་ཆོས་ཅན་རེད་ད། གང་ཟག་དེ་གིས་ཨ་ནི་གནས་ནས་འབད་པ་ཟེར་ཡ་དེ། འོ་ལགས་སོ། ཐོ་ལོ་སྐྱེས་པ་དེ་གཅིག་པ་ཡིན་པ་ད། དེ་ནི་ཐོ་ལོ་སྐྱེས་དགོས་རེད། དེ་ནི་ཐོ་ལོ་སྐྱེས་སོང་ཡིན་ན་རེད་ད། འོ་ལ་ཨ་ནི་གནས་ནས་འབད་པ་ཟེར་ཡ་དེ། བླ་ཡི་དགྲ་ལ་རྩོད་པ་ལ་སོགས་པ་དེ་དག་ཨ་ནི་མ་རྒྱག་མ་རྒྱག་